སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18པའི་འོས་བསྡུ་ཆེན་པོའི་ལས་རིམ་འགོ་འཛུགས་ཞུས་པ་ནས་བཟུང་། མང་ཚོགས་ཁག་ཅིག་ནས་དབུས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་ཐད་གནོན་ཤུགས་ཡོད་པའི་རྣམ་རྟོག་དབང་གིས། གཞི་མེད་སྐྱོན་བརྗོད་སོགས་ཡོང་བཞིན་འདུག་པར་སོང་། དབུས་འོས་བསྡུ་ལས་ཁང་ནས་རང་དབང་ལྡན་པའི་ཐོག་ལས་དོན་སྒྲུབ་ཀྱི་ཡོད་པའི་མང་ཚོགས་ཀྱི་མཁྱེན་རྟོགས་སླད་གསལ་བཤད་ཁག་ཅིག་ཞུ་རྒྱུ་ཡིན། ཀ་པ། སྤྱིར་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་དེ་བཞིན་རང་དབང་ཅན་གྱི་སྡེ་ཚན་གལ་ཆེ་ཞིག་ཡིན་པ་དང་། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ལྟར་དབུས་འོས་བསྡུ་འགན་འཛིན་རྣམ་པ་གསུམ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་བཅས་བཞི་ནས་དམིགས་འཛུགས་བྱས་པའི་ཚོགས་ཆུང་དེས་འོས་འཆར་ཕུལ་བའི་ཐོག་སྤྱི་འཐུས་ལྷན་ཚོགས་ནས་བསྐོ་གཞག་བྱུང་ཡོད་ཅིང་། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་ལས་དོན་རྣམས་རང་དབང་དང་འདྲ་མཉམ་གྱི་ཐོག་ནས་སྒྲུབ་བཞིན་ཡོད། ཁ་པ། སྔ་ལོར་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་ནས་འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་འགོ་འཛུགས་ཀྱི་དུས་ཚེས། སྤྱི་ལོ་2025ཟླ་བ་10པའི་ཚེས་1ནས་གནང་རྒྱུ་གཏན་འཁེལ་གཏན་འབེབས་ཞུས་ཏེ་འགྲིག་མཐུན་སྙན་སེང་ཞུས་ཡོད་ན་ཡང་། སྤྱི་ལོ་2025ཟླ་བ་6པའི་ཚེས་12ཉིན་དཔལ་ལྡན་སྲིད་སྐྱོང་མཆོག་ནས་གཏན་འབེབས་ཟིན་པའི་འོས་བསྡུའི་ལས་རིམ་དེ་བཞིན། སྤྱི་ཟླ་9པའི་ཚེས་1ལ་སྔ་སྣུར་ཡོང་བའི་དགོངས་འཆར་གནང་ཡོད་ཀྱང་། དེ་སླད་ནས་དང་ལེན་ཞུས་མེད། ག་པ། གཞི་རིམ་དང་བླངས་མི་མང་ལས་འགུལ་ཚོགས་པ་ཞེས་པ་ནས་སྤྱི་ལོ་2025ཟླ་བ་10པའི་ཚེས་14ཉིན་དམིགས་བསལ་ཚོགས་ཆེན་གྱི་ལས་འགུལ་ཞིག་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་ཞུ་འཆར་གསལ་བསྒྲགས་ཞུས་པའི་གནད་དོན་དེ་ནས་ཤེས་རྟོགས་བྱུང་མ་ཐག་འབྲེལ་ཡོད་ལ་ཞལ་པར་བརྒྱུད་ལས་འགུལ་དེ་དེ་བཞིན་འོས་བསྡུའི་ལས་རིམ་སྐབས་གནང་ཐལ་མེད་པར་ཕྱིར་འཐེན་དགོས་སྐོར་དགག་བྱ་ཞུས་དོན་ལྟར་འབྲེལ་ཡོད་ནས་དང་ལེན་གྱིས་ཕྱིར་འཐེན་ཞུས་ཡོད། ང་པ། ཨ་རིའི་སྐུ་ཚབ་དོན་ཟུར་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་སྤྱི་ལོ་2025ཟླ་བ་11པའི་ཚེས་21ཉིན་རྡ་ས་ལྷ་རྒྱལ་རིར་སྤྱི་ལོ་2026ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསར་འགོད་གསལ་བསྒྲགས་ཤིག་སྤེལ་སྐབས། རྒྱལ་བ་རིན་པོ་ཆེ་ནང་བཞིན་སུ་གང་གིས་གནང་ཐུབ་ཀྱི་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གཙོས་པའི་ང་ཚོ་ཚང་མ། ད་ང་ཚོ་མི་ཚང་མ་ལ་ཡང་སྐྱོན་མེད་སྐྱོ་དང་། ག་རེ་ཡིན་ན་ཡང་མི་གཅིག་གིས་ད་ག་ཚོད་འཇོན་ཐང་ཤེས་འཇོན་རྒྱབ་ལྗོངས་ཡོད་པ་ཡིན་ན་ཡང་མི་གཅིག་གི་ནུས་པ་དེ་མི་མང་པོ་དང་བསྡུར་ཡག་ཡོད་མ་རེད། ཞེས་གསུངས་པར་མང་ཚོགས་ནང་བསམ་ཚུལ་དང་སྐྱོན་བརྗོད་རིགས་བྱུང་བར་སོང་། དེ་སླད་ནས་སྤྱི་ལོ་2025ཟླ་བ་12པའི་ཚེས་16ཉིན་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་བཅའ་ཁྲིམས་དགོངས་དོན་དང་འགལ་འཛོལ་འགྱུར་ཉེན་ཡོད་པར་སླད་ཕྱིན་དེ་རིགས་མི་ཡོང་བའི་ཐུགས་གཟབ་དགོས་པའི་ཉེན་བརྡ་ཡང་བཏང་བ་བྱུང་ཡོད། ཅ་པ། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་གོ་སྒྲིག་འོག་སྤྱི་ལོ་2026ཟླ་བ་2པའི་ཚེས་24ནས་27བར། བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཞེས་པའི་བརྗོད་གཞིའི་ཐོག་ཚོགས་འདུ་རྒྱས་འཛོམས་ཤིག་ཚོགས་གཏན་འཁེལ་བའི་གནད་དོན་དེ་གར་ཤེས་རྟོགས་བྱུང་བར། དེ་ནས་2026ཟླ་བ་དང་པོའི་ཚེས་6འཁོད་གནས་ནང་། ཚོགས་ཆེན་དེ་བཞིན་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་གནང་འོས་མ་མཆིས་པས་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕར་འགྱངས་དགོས་པའི་བཀོད་ཁྱབ་སོང་བ་ལྟར། བདེ་སྲུང་ལས་ཁུངས་ནས་དང་ལེན་གྱིས་ཚོགས་ཆེན་ཕྱིར་འགྱངས་གནང་བ་བྱུང་ཡོད། ཆ་པ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྤྱི་ལོ་2026ཟླ་བ་3པའི་ཚེས་11ཉིན་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཞིག་བཞུགས་སྒར་རྡ་རམ་ས་ལར་ཚོགས་གཏན་འཁེལ་བའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་སྐུ་མགྲོན་གཙོ་བོར་གདན་ཞུ་གནང་འཆར་གྱི་གནས་ཚུལ་ཤེས་རྟོགས་བྱུང་སྐབས། དེ་ནས་འབྲེལ་ཡོད་བརྒྱུད་འོས་བསྡུའི་ལས་རིམ་སྐབས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་འོས་མི་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ཚོགས་ཆེན་དེར་སྐུ་མགྲོན་གཙོ་བོར་གདན་ཞུ་གནང་མ་དགོས་པར་ལམ་སྟོན་ཞུས་ཡོད། ཇ་པ། སྤྱི་ལོ་2025ཟླ་བ་12པའི་ཚེས་27ཉིན་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ནས་གཞུང་འབྲེལ་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་པོས་སྤྱན་འདྲེན་ཞུས་སྐབས་ཀྱི་བཀའ་ལུང་དང་འབྲེལ་བའི་བོད་ཀྱི་རླུང་འཕྲིན་ཁང་ནས་སྐུ་ཞབས་རྡོ་རྗེ་ལགས་ལ། ཟླ་བ་12པའི་ཚེས་30ཉིན་བཅར་འདྲི་ཞུས་པའི་ལན་འདེབས་སུ། གཞུང་བསྟེན་དགྲ་ལྷའི་བཀའ་ལུང་ཇི་བཞིན་འགྲེལ་བརྗོད་གནང་ཡོད་ཀྱང་། སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་དེར། ཁོང་ནས་འཕྲོས་བཤད་ཀྱི་ཆབ་སྲིད་དང་འབྲེལ་བའི་བཀའ་མོལ་མང་དག་གནང་ཐལ་གྱི་རྐྱེན་པས་སྤྱི་ཚོགས་འཁྲུག་གཞི་དང་འོས་བསྡུའི་ལས་རིམ་ལ་དོ་ཕོག་འགྲོ་ཉེན་ཡོད་པར་སོང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་བཅས་འགལ་འཛོལ་བྱུང་བས་ཁོང་ལ་ཉེན་བརྡ་བཏང་ཡོད་པ་བཅས་ཀྱི་གསལ་བཤད། བྱས་རྗེས་ད་གསུམ་པ་འདི་ད་ལྟ་བཅད་ཁྲ་ཞིག་འདུག་བྱས་རྗེས་ང་ཚོས་བཏང་ཡོད་རེད། སྒྲིག་གཞི་འགལ་འཛོལ་གྱི་ཐོག་ནས་འདི་མ་འབྲེལ་བ་ཆགས་འདུག་དོན་ཚན་གསུམ་པ། སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ཨེམ་ཆི་ཏཱ་ར་ནས་སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་པར། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་ དང་འགལ་འཛོལ་བྱུང་བའི་ར་སྤྲོད་ཀྱི་སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11དགོངས་དོན་ལྟར་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ནས་ལོ་བརྒྱད་རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་སྙན་སྒྲོན་ཞུ་རྒྱུ་ལ་ཡ། དང་པོ་ཡི་གེ་འདི་སྒྲོལ་བྱང་ཞུ་ཆོག་ཆེད། མཚུངས་མེད་སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ཨེམ་ཆི་སྟག་ར་ལགས་སུ་ཆེད་ཞུས། ཉིད་ནས་སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་ཡོད་ལུགས་ཀྱིས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་སྤྱི་ལོ་2025ཟླ་བ་11པའི་ཚེས་4དང་ཟླ་བ་12པའི་ཚེས་9། དེ་བཞིན་སྤྱི་ལོ་2026ཟླ་བ་དང་པོའི་ཚེས་2སོ་སོར་འཁོད་པའི་ཞུ་སྙན་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ལ་བཏང་གནས་ནང་། ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་ལྔ་པ་11བཅས་རིམ་པས་འགལ་འཛོལ་གྱིས་བཙན་བྱོལ་བོད་མིའི་མང་གཙོ་ལ་ཐད་ཀར་དོ་ཕོག་དང་སྒྲིག་འགལ་དུ་སོང་བར་ཉེས་པ་འགེལ་གནང་ཡོང་བའི་འབོད་སྐུལ་ཞུ་སྙན་ཕུལ་བའི་ཐོག་སྦེལ་ཀོབ་ས་གནས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་དང་པོའི་ཚེས་9འཁོད་བཅད་ཁྲའི་ཐག་གཅོད་གནང་བའི་ནང་། ཨེམ་ཆི་སྟག་རའམ་ངག་དབང་བློ་གྲོས་ནས་རང་ཉིད་ཀྱི་ཡུ་ཊུབ་དྲ་རྒྱའི་བརྒྱུད་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་ཨཇ་མེར་གཞུང་འབྲེལ་ཆོས་གོས་སྐབས་བོད་པའི་གསོལ་ཚོགས་རྩར་གཏམ་བཤད་གནང་བའི་བརྙན་པར་བཅད་གཏུབ་བྱས་ཏེ་བརྒྱུད་སྤེལ་བྱས་པར་དེ་གའི་ས་གནས་འོས་བསྡུ་ཚོགས་ཆུང་ནས་འགྲིག་མིན་གྱི་ཐག་གཅོད་ཞུས་པ་སླད་ཕྱིན་དོ་བདག་ནས་འགལ་འཛོལ་དེ་རིགས་བསྐྱར་ཟློས་མི་ཡོང་བར་ཡིད་གཟབ་དམ་དོན་གནང་གལ་ཆེ་བ་ཞུ་རྒྱུ་དང་། དེ་ལྟར་ལག་བསྟར་དོན་འཁྱོལ་མ་བྱུང་ཚེ་སྒྲིག་གསལ་ཉེས་ཆད་གང་ཡོད་ལག་བསྟར་བྱ་རྒྱུ་ཡིན་པ་དེ་དོན་ཡིད་འཇགས་ཞུ་ཞེས་གསལ་ཡོད་ཀྱང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་དབུས་འོས་བསྡུ་ལས་ཁང་དུ་སྤྱི་ལོ་2026ཟླ་བ་དང་པོའི་ཚེས་20འཁོད་ཡན་ནང་། ཉིད་རང་གིས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་ལྔ་པ་11བཅས་དང་རིམ་པས་འགལ་འཛོལ་བྱས་པ་ལ་སོང་། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ནས་འགྲིག་དོན་ཐག་གཅོད་ཡོང་བ་ཞུས་ཡོད་ཀྱང་། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ཚོགས་ཆུང་ནས་ཐག་གཅོད་བཅད་ཁྲ་ཟེར་བའི་དབང་ཚད་ལས་བརྒལ་བའི་ཞིང་སྒྲིག་གཞི་དང་མ་མཐུན་པའི་ཐག་གཅོད་བྱས་སྐོར་གསལ་ཡོད་པས། དེ་ག་དབུས་འོས་བསྡུ་འགན་འཛིན་རྣམ་པ་ནས་སྒྲིག་དོན་25པར་གཞིགས་པའི་ཐག་གཅོད་ཅིག་ཉན་གནང་དགོས་རྒྱུ་འབོད་སྐུལ་ཞུས་དོན་ལྟར། དེ་ག་དབུས་འོས་བསྡུ་ལས་ཁང་ནས་འབྲེལ་ཡོད་གཉིས་ཀའི་ལྷན་བཀའ་བསྡུར་དང་དཔང་རྟགས་ཡོངས་རྫོགས་ལ་ཞིབ་འཇུག་མཐིལ་ཕྱིན་ཞུས་འབྲས་སུ། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ནས་ཉིད་ལ་སྒྲིག་འགལ་ར་སྤྲོད་ཀྱི་ཐག་གཅོད་ཇི་ལྟར་གནང་སོར་གནས་ཐོག་ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་འགལ་འཛོལ་བྱུང་བར། སྒྲིག་གཞི་དོན་ཚན་25ནང་གསེས་གསུམ་པ་དང་11བཅས་ཀྱི་དགོངས་དོན་ལྟར་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་དེ་མཉམ་ཟུར་འཛིན་ཞུས་ཡོད་པར། བཅད་ཁྲའི་གྲུབ་དོན་ཉམས་ལེན་ཚུལ་བཞིན་དགོས་རྒྱུ་དང་སླད་དེ་ལྟའི་གནད་དོན་རིགས་མ་བྱུང་བའི་ཡིད་གཟབ་བྱ་དགོས་པའི་དེ་དོན་ཡིད་འཇགས་དགོས་རྒྱུ་བཅས་དབུས་འོས་བསྡུ་ལས་ཁང་ནས་2026ཟླ་བ་དང་པོའི་ཚེས་28ལ་ངོ་བཤུས་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་། དེ་བཞིན་དབུས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས།